ये कुछ ना कुछ तो सिंबल है। Good luck sign, that was. See, more, more. མཇལ་ཚར་སོང་ཅེས་དེ་རིང་ནས་སྨན་རྩིས་ཁང་སྤོ་བོ་ར། རོགས་པ་དེ་གཉིས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། अच्छा, अच्छा, वो इतना भी दूर नहीं चाहिए। ནི་དེ་རིང་ང་དང་འཕྲིན་ལས་མ་གི་ལམ་ཁུ་ར་ལ་འགྲོ་དེ་ཡོད་ར། ད་ལྟ་དུས་ཚོད་དེ་ད་སྐར་མ་7་དང་ཕྱེད་ཀ་རེད་ཤག་ཨ་ནི་ཊེ་ཕིག་ཞུ་འདུག་ར། ཨ་ནི་ང་གཉིས་ད་ལྟ་སྨན་ཁང་ང་ཚོ་གི་སྨན་ཁང་ཧེ་པི་ཝེ་ལི་ནས་ལམ་ཁུ་ར་ལ་སྤོ་ཡག་གི་བསམ་བློ་བཏང་བ་རེད། དེ་རིང་ད་ལྟ་རྩིས་སྐོར་དུ་སོང་པ་རྩིས་དེ་རིང་ཚེས་ཆ་དཔེ་ཡག་པོ་འདུག་འོ་དེ་ག་ཨ་ནི་ང་གཉིས་མ་གི་ལ་འགྲོ་གི་ཡོད། ཚེས་ཆ་ལྟ་བྱས་ནས་ཡང་ཞིབ་ཏུ་སྐྱོ་ཡ་དང་བྱས་ད་བྱས་རེད། ཨ་ནི་གཟིགས་གཟིགས་གནང་རོགས་གནང་། ཨ་ནི་ངེད་ཀྱི་བརྙན་ཐུང་ལ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་ཡུ་ཊུབ་ཆེ་ནལ་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན་ལ། ཨོ་ཀེ། ད་ང་ཚོ་ཆུ་ཚོད་9་པ་ལ་འགོ་བཙུགས་ཡ་རེད། ཨ་ནི་སྨན་ཁང་གསར་པ་སྤོ་ཡ་གི་གྲ་སྒྲིག་བྱེད་བསྡད་ཡོད་ཅེས། ཨོ་ཀེ། ད་ཊེག་སི་ནང་ལོགས་ལ་ད་ན་མ་གཏོགས་ཡོང་ས་མ་འདུག་ཆར་པ་བཏང་མི་འདུག་ར། ཨ་ཅེ། ཨོ་ཀེ། ད་ཕར་ཁྱེར་འགྲོ་ཡ་རེད། ད་དེ་དཀོན་མཆོག་གསུམ་ད་འགྲོ་ཆིག་མི་འདུག 150 Laitumkhrah. 150 Laitumkhrah. 180 རེད། 180 རེད། 150 རེད་འགྲོ་འགྲོ། མ་ལོ། ཨོ་ཡ། ད་དེ་རིང་ང་ཚོ་ལྷག་དཀར་ལ་ཡོད། འདུག་བྱེད་ཀྱི་སྨན་རྩིས་ཁང་། ལའི་མུ་ཁྲ་ལ་འདུག་བྱེད་ཀྱི་མིང་བྱང་དེ་སྒར་ཐུབ་སོང་། དཀའ་ལས་ཞེ་པོ་ཅིག་བརྒྱབ་བྱས། ཨོ་དཔེ་ཡག་པོ་ཆགས་སོང་། ད་དཀོན་མཆོག་གསུམ་དཔེ་ཡག་པོ་ཆགས་སོང་ད། སྨན་ཁང་ཕར་ཡོད་རེད་ཕར། སྨན་ཁང་ཕར་ཡོད་རེད་ཕ་གི་ཕར། ང་ཚོ་དེ་སྤོ་ཡ་རེད། ཡ་ད་འདུག་སེ་ཚུར། ད་དེ་ཐོག་རྩེག་བཞི་པ་ནས་ཡར་འོག་ལ་འོག་རེད། དཀོན་མཆོག་གསུམ། ཞོགས་ཀའི་ཆུ་ཚོད་6་པ་ནས་ལངས་བྱས་རེད་ད་བྱས་ད། སྐྱོན་མི་འདུག་ལགས་སོ། སྟོན་ན་ད་ཡ་ཡ་འདི་ཨོ་ཀེ་བ་ཌི། ཞི་ར་ཀྱ་ཡ་ཡ། མ་རེད་འདི་ཨོ་ཤ་ན་འགྲིག་གོ་རེད་ད། འདི་ཨོ་ཤ། འདི་ཨོ་ཀེ་ཨོ་ཀེ་བྱས་ཨ་ནི་ཐ་མ་འདི་འདི། ལོང་། རེད་ད་བྱི་ལ་སོང་དུ་རོགས་པ་བྱས་ལས་སོང་མ་ད་ད། གླ་འཁོར་ཁྱེར་མ་ཤེས། ད་དུང་ཚོགས་ཚ་འོ་གཅིག་འགྲོ། ཡ་ད། ད་གཟིགས་དང་ལྷན་རྒྱས་ཚོ་ང་ཚོ་སོང་དེ་རིང་ལྷག་དཀར་ལ་ད། གནས་སྐོར་བཀའ་དྲིན་ཆེ་བ་བྱུང་སོང་། ཨ་མ་རི་གྲུས་ཅིག་ཡོད་རེད་ཡ་སོང་དོན་ད། མ་བོ་ཡ་ཚ་བར་ད། ད་ད་ད། འདི་རེད་ད། ལས་ཀ། ད་དེ་ཤ་ར་ནི་མོ་ཊ་ཅིག་ཡང་མངགས་དགོས། འགྲིག་འགྲིག་རེད་ད། ད་གཟིགས་ད་ད། ད་དེ་ཚོ་ད་ཨོ་ཡ་ར་ད་ག་ད་དཀོན་མཆོག་གསུམ་ཟླ་བ་གཅིག་སུ་ལས་དཀའ་ལས་བརྒྱབ་ད། འདི་རུ་རེད་ད། ངས་ད། དེ་ད་ཐོག་རྩེག་བཞི་པ་ལ་ཡོད་ད། ད་མདོ་རྩེ་བཞི་པ་གི་མི་འདི་གང་གུཌ་བའི་བཏང་ཡ་རེད། ད་སྨན་ཁང་གི་ཨལ་མ་རི་ཆེན་པོ་དེ་ཚོ་རེད་ད། གང་ཡ་ཤ། ང་ནི་བབས་ས་རེད། དེ་ཨལ་མ་རི་གསུམ་པ་དེ་སླེབས་ཚར་རེད་ཆེ། ད་གཉིས་སྒང་ལ་ཡོད་རུང་། གཉིས་ཡ་ད་སྒང་ལ་ཡོད། སྒང་ནི་མ་སླེབས་དེར་གཉིས། བ་ད་ཚོད་དེ། འོ་ནི་ཡ་ཡ་འོ་དེ། ཨོ་ལོ། ལ་ཀར་བ། ལ་ཀར་ཚང་། དེ་འཇའ་འཁོར་ཤག་དཀོན་མཆོག་གསུམ་དེ་ད། རྟེན་འབྲེལ་བཟང་སོང་། དངོས་གནས་ད་དེ་རིང་སྨན་རྩིས་ཁང་སྤོ་བོ་རེད། ཨ་ནི་ཅོ་ལགས་མང་པོ་ཅིག་ང་རོགས་པ་བྱས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན་སྙིང་ཐག་པ་ནས། ང་ཚོ་སྤོ་བོ་རེད། See the auspicious symbol of rainbow while shifting སྨན་རྩིས་ཁང་from Happy Valley to Laitumkhrah. འཇའ་ཡག་པོ་དཔེ་ཤག་ཟེར་ར། གཟིགས་དང་དེ། འོན་ཅི་སོང་། འོ་དེ་ལས་འདི་བད་ཁ་ཐུག་བར་སྨན་རྩིས་ཁང་ལ་ཆ་ཆ། རྟགས་མཚན་དེ། ད་ང་ཚོ་ལ་ཀར་བཏང་དགོས་རེད་བྱས། མིང་ག་སྤོ་དགོས་རེད་བྱས། ལ་ཀར་བཟང་བྱས། ལ་ཀར་བཟང་། ད། འཇའ་ད་མདོ་ཤར། ཨ་དེ། फूफा सर, तवांग से आया, यहाँ मदद करने के लिए। Thank you very much for helping. ད་དེ། ད་ནང་ང་ཚོ་ཊིབ་གཉིས་འགྲོ་གི་རེད། ད་དུང་ཅ་ལག་གང་ཚ་ད་ཤོང་མ་སོང་ར། ད་ཡིན་ནའི་ཡང་རྗེས་ལ་ག་ལེ་ག་ལེ་བྱེད་ཡ་བྱེད། ད་ལྟ་དེ་ནས་བྱེད། ཊིབ་གཉིས། ད་ཅ་ལག་ག་འདྲ་ན། सुनील, सुनील में ना, सुनील में ना। अरे सुनील, ये रह गया यार। ओ सुनील दा। འདི་པི་རིན་ཊར་ཆགས་ཡོད་ཀྱི་ད། པི་རིན་ཊར་ད། པི་རིན་ཊར་རོ་འདི། མཇལ་རོ། मौसम देखो। आज का मौसम। ཨོ་ཀེ། ད་ཚར་པེ་ཀིང་ཚར་ད་འགྲོ་ཡ་རེད། Okay guys, now སྨན་རྩིས་ཁང་is shifting to Laitumkhrah from Happy Valley. Thank you very much to all the people who are involved in this shifting project. Thank you very much, really, to all managing and director, my sister, Acha Dijen, Kitty Madam and her brothers, my staffs, and all the Tibetans in Shillong who are involved in this project. Thank you very much. Really, thank you very much. हम लोग ग्रुप का तीन ठो चार ठो आदमी सब सेम गाड़ी है सर। हाँ। ད་དེ་རིང་དཔེ་ཡག་པོ་བྱུང་སོང་། གནམ་གཤིས་དཔེ་ཡག་པོ་འདུག་རོ། ཨ་ནི་གཟའ་ལྷག་པ་བྱས། ལྷག་དཀར་བྱས། ཨ་ནི་ང་ཚོ་བོད་པ་གི་ཅིག་ཤི་ལོང་ལ་བཞུགས་མཁན་གྱི་བོད་པ་ཅོ་ཅོ་དེ་འདྲ་མང་པོ་ཅིག་གིས་རོགས་པ་དཔེ་ཡག་པོ་བྱས་སོང་། བཀའ་དྲིན་ཆེ། ད་ད་ལྟ་ལ་མོ་ག་ར་གི་मेन पॉइंट དེ་རེད། ये पुलिस पॉइंट बोलते हैं ना? हाँ, पुलिस पॉइंट से यहाँ से ऐसे जाना है। लेफ्ट लेके। हाँ। KFC का थोड़ा आगे है ना, बाटा दुकान है ना, उसका पीछे। Okay, now almost reached. ད་ང་ཚོ་སླེབས་འགྲོ་འདུག་དེ་དེ་KFC་དེ་ད་ལྟ་མཇལ་བཞིན་པ་རེད། ད་དེ་རེད། KFC་གི་ཡ་སི་ཊོར་ཡ། ཨ་ནི། और आगे? लेफ्ट, हाँ, आगे, आगे। आप जाते रहो, हम बोले। हाँ, རེད་དེ་བ། पूरा नहीं, पूरा। Okay. Okay. गाड़ी अंदर जाएगा? हाँ, गाड़ी अंदर जाएगा, आ जाएगा। चिंता मत। Okay, ད་དེ་ཚང་མ་སྒུག་བསྡད་ཤག་ལགས་སོ། चलते रहो, चलते रहो। चलते रहो, चलते रहो। चलते रहो, चलते रहो। དེ་ལ་སྨན་བཞག་ས་བྱེད་ར། ཕ་ཤོ་དེ་སྨན་པ། དེ་མེར་སི་ཊོར་དེ་བྱེད་ཕ་ཤོ་དེ། འོ་དེ། ལོ་ཀེ་ཤན་དཔེ་ཡག་པོ་འདུག་ར། ལགས། ནད་པ་ཚང་མ་རྒྱབ་ལོགས་དེ་ནས་ཡར་དེ་ཡར་དུ་རེད་ཤག་ངས་ནད་པ་ཡར་དུ་དེ་བཞག་རེད་དེ། ནད་པ་ཚང་མ་དེ་བཞག་རེད་དེ། ད་ད་ལྟ་ཨ་མ་ལི་དེ་ག་འདྲས་བདག་པ་མེད་སྐོར་ལ་ཌིས་ཀ་ཤན་བྱེད་ཀྱི་འདུག་ཌིས་ཀ་ཤན་ཤུགས་ཆེན་པོ་ཞེ་དྲག་འདུག་སྨན་ཁང་དེ་རེད་ད། ཡ་ཁྲི་ལེ་ཨན་གཅིག་ལ་ད་ད། Finally. Finally ད། ནས་སི་ཏོ་ཏོ་ནས་བ། तो यार, बहुत खुश है। ऐसे हाथ से थोड़ी होगा। सीधा मारना पड़ता है ना। ཨོ་ཀེ། ད་ལྷན་རྒྱས་ཚོ་དཀོན་མཆོག་གསུམ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ད་ཕོ་གསར་ཚང་མ་འདུག་སེ་འགྲོ་གི་འདུག་ད་ཇ་ཞིག་བཏུང་ལོ་དེ་རེད། ད་ལས་ཀ་ཚར། ཐུགས་རྗེ་ཆེ། པུ་རི་ཟ་དེ་རེད་ཅེ། ཨོ་ཀེ། བཀའ་དྲིན་ཆེ། Thank you. ཡ་ཡ་ཅོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། अभी सब लोग जा रहा है। ལགས་སོ་བཀའ་དྲིན་ཆེ་ཅོ་ཐུགས་རྗེ་ཆེ།